ཧའི། ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་རང་གཉིས་བརྙན་ཐུང་བཟོས་ཡོད་རྒྱུ་མཚན་གང་ཡིན་ལབ་ཡིན་ན། ཨ་ནི་དེ་སྔོན་མ་བརྙན་ཐུང་དེ་ལ་ང་གཉིས་རྩེད་མོ་རྩེ་རོགས་ཡ། རྩེད་མོ་རྩེ་ནས་སུ་ཐོབ་མཁན་དེ་ལ་ཡ་ཨ་ནི་རྔན་པ་ཉོས། ཤོར་མཁན་དེ་གིས་ཐོབ་མཁན་དེ་ལ་རྔན་པ་ཉོས་རེད། ཨ་ནི་རྔན་པ་དེ་ག་རེ་ཡིན་མིན་ཨ་ནི་བརྙན་ཐུང་དེ་སྔོན་མ་བརྙན་ཐུང་དེ་ལ། དེ་སྔོན་མ་བརྙན་ཐུང་དེ་ལ་ལྟ་ཡོད་ན་ཨ་ནི་ཁྱེད་རང་ཚོ་ཧ་གོ་གི་རེད། གལ་སྲིད་ལྟ་མཁན་གསར་པ་ཡོད་ན་ཧ་གོ་མ་རེད། ཨ་ནི་རྔན་པ་རྔན་པ་ལབ་ན་ད་ཉེས་པ་བཏང་ར་ཡ། ཨ་ནི་འོ་དེ་ཤོར་རོ་ཨང་། ཨོ། ཨ་ཁོ་ཤོར་ར་ཨ་ནི་ང་ཐོབ་རེད། ཨ་ནི་ང་ལ་རྔན་པ་ག་རེ་ཡོད་མེད་དེ་ག་རེ་ལབ་པ་ཡིན་ན། ཏན་ཏན་ཏན། དེ་རེད་ལབ་ཤེ། ཨའི་ཕོན་རེད། ཨའི་ཕོན་13། ཨའི་ཕོན་13་རེད། ད་ང་ཚོ་ཚང་མ་མཉམ་དུ་ཨན་བོག་སིང་བྱས་ཡིན་ད། དང་པོ་ད་ཆུང་ག་བ་ད་ཆུ་སུ་ཤེ། ཨེ་འདྲ་འགྲོ་ཤི་དེ་རེད། དང་པོ་དེ་ད་དེ་ཨེ་འདྲ་བོག་སི་འགྲོ་རེད་ཤི་ར་ཡ། ཨེ་འགྲོ་ཤི་དུ་ཨ་འདི་ལ་དེ་འཐེན་ད། ནང་ལོགས་ལ་བྱི་རིལ་བླུགས་ཡིན་ལེ། ཨོ་ཁེ། ཨ་ནི་ད། ཨོ། ཀ་ལར་ག་རེ་ཡིན་པ་འདྲ་འདུག་ཀ་ལར་ག་རེ་ཡིན་པ་འདྲ་འདུག་ཚང་མ་ཚོན་མདོག་ག་རེ་ཡིན་པ་འདྲ་འདུག་དེ་རེད་ལ་ཡིན་ད། ཀ་ལར་སྔོན་པོ་ཉོས་ཡིན་པ་ཡ། ཀ་ལར་སྔོན་པོ་འདི་སྙིང་རྗེ་མོ་རུ་མཐོང་སོང་ཡ། པིང་སྙིང་རྗེ་མོ་འདུག་ད་ཡ་ཡ། ཡིན་ན་ཡང་ང་པིང་ཉོས་མེད་ཡ། སྔོན་པོ་ཉོས་ཡིན་པ། དམར་པོ་ཡོད་དོ། དེ་རེད། དམར་པོ་འདུག་དམར་པོ་ད་ཅོག་ཙོ། ཨ་འདི། དེ་འགྲམ་ལ་འདི་འཐེན་ཡ་ཅིག་འདུག་ག་རེ་ལས་མི་འདུག་ཨ་ནི་འོ་ནི་དེ་རེད། གང་དང་བ་གཉིས་ཆར་ཅིག་ཅིག་འདུག་ར། ཁམས། ཝའོ། མིག་གཉིས་མ་བཞིན། ས་ལ་ཡིན་ཆེ་ད་ཡིན་ན། མིག་གཉིས་མ་བཞིན་འདུག་ད་དུང་མིག་གཉིས། འདི་ཨུབས། དེ་13་འདི་རེད། མི་ནི་ལ་འདི་རེད། ཆུང་བ་དེ། དེ། ཨོ་13་མི་ནི་ཉོས་ཡིན་པ། ང་13་མི་ནི་ཉོས་ཡིན། ག་ཅི་ལབ་ན། ངས་ཞེ་སྔོན་མ་ཕོན་འདི་འདིར་དེ། ཨའི་ཕོན་བདུན་པ་ར་དེ། དེ་བདུན་པ་རེད། ད་ང་བདུན་པ་ནས་ཌའི་རེག་13་ལ་མཆོངས་རེད་ལེ། དེ་ཡོད་དེ་འོ་དུ་ར་ང་ག་ལ་བ་རེད། སའི་ཛི་ད་ཚང་མ་དེ་ཁྲལ་དུ་ར། ད་དེ་ད་དེ་ལོ་མང་པོ་འགྲོ་ཤི་འགྲོ། ལོ་གཉིས་འགྲོ་རེད། ལོ་ལྔ། ལྔ་འགྲོ་འགྲོ་མ། ལོ་གཉིས་འགྲོ་ཤི་འགྲོ་ཟེར་ཡ། ཨ་ནི། དེ་ཞིག་པྲོབ་ལེམ་འགྲོ་ཁྲིད་དུ་ཡ་ང་དེ་ལ་ཡ། ཨ་ནི་འོ་ཕྱིན་ད། ཨ་ནི་ང་ཁ་ཚེ་གེམ་རྩེ་ནས་ང་དེ་ཐོབ་ར། ཨ་ནི་འོ་ཕྱིན་ངས་ཁོ་ལ་དེ་གོ་ལེན་པ་13། ད་ང་ཚོ་དེ་ངོ་ར། ད་ཨ། ལ་ལ་ལ། ས་ལེན་ཏེ་ས་ས་ཀྱང་རེད་ལེན་ཆེ། འོ་འདི་འོ་ཞིག་ཏུ་ར། ངས་ཞུ་མི་ཐུབ། ད་དེ་མཉམ་དུ་ག་རེ་ར་ཡི་འདུག་ལབ་པ་ཡིན་ན་མི་འདི། དེ་ར་ཡི་དེ། ཨ་ནི་ཅ་ཅར། ཅ་ཅར་ཞེས་དེ་ཅ་ཅར་དེ་ར་ཡི་འདུག་དེ་མཉམ་དུ་དེ་ར་ཡི་འདུག་ཨ་དེ། དེ་ནང་ལ་ག་རེ་ཡོད་ལབ་ན་སིམ་ཀར་སྟོན་ཡ་དེ་ཆ་ཟ། ང་ཚོ་སིམ་ཀར་སྟོན་ཡ་དེ་བྱས། ཨ་ནི། ཨེ་པལ་ཀུ་ཤུ་ཕྱེད་ཀ་སི་ཊི་ཀར་དེ་ཡོད་རེད། གཞན་དག་གཞན་དག་ནི་སྟན་འགྲོ་རེད། ཨ་ནི་ད་རང་རེད་ཤག་ཅིག་ཡོད་དང་ནང་ལ། ཨེར་ཕོན་ཅིག་ཡོད་སམ། ཨེར་ཕོན་ཡོད་མ་རེད། ཡོད་རེད་ག་ག་དེ། ཨ་ལོ་ཨེར་ཕོན། ཨེར་ཕོན་ཡོད་རེད། ཁ་ཤས་ན་རྒྱ་གར་ལ་ཨེར་ཕོན་བཙོང་གི་མི་འདུག་བཙོང་གོ་རེད། ཧ་མ་སོང་། ཡུ་རོབ་ནང་ལོགས་ལ་ཡ། ག་ལབ་རེད། ཨེར་ཕོན། དངོས་བྱས་ན་ད་འདི་གཅིག་པོ་བཙོང་འདི་གཅིག་པོ་ནང་ལོགས་ལ་ཅ་ཅར་དང་འདི་གཅིག་པོ་རེད་འདུག་ཨ་ཡ། ཨ་ནི་ཡུ་རོབ་ནང་ལོགས་ལ་ཨེར་ཕོན་མེད་རྒྱུ་བཙོང་ཆོག་མེད་སར། འོ་ཕྱིན་ནས་བོག་སི་འདི་ཆད་ན་ལེ་གོར། ཨེར་ཕོན་བླུག་ཨ་ནི་འདི་ཆད་ལེ་གོར། འདི་ཆད་ན་ལེ་གོར། ཨེར་ཕོན་འདི་རེད། ཨེ་པོ་འགྲོ་མི་འདི། ཨེ་པོ་འགྲོ་འདི། ཨེ་པོ་ད་མར་ད། ལྟར་གྱི་ཡོད་དེ་རེད་ནས། ད་ང་ཚོ་དེ་ཨོན་བྱོས་ར། རྒྱ་གར་སྐད་ལས་ཨུད་ག་ཏན་བྱས་རེད་ལེ། དེ། ང་ཚོ་གཉིས་ཀ་ག་འདི་ན་མཐོང་གི་འདུག་ད་ཁོ་ད་ལྟ་ཏིས་ཤིག་ད་ཁོ་ད་ལྟ་ཨོན་ཆ་དེ་དུས་ཚོད་ཏིས་ཤིག་འགོར་གྱི་རེད་ཡ། Welcome. Wow, hello ལས་དེ་ད་ས་ལས། དེ་ག་ལ་རྒྱ་མི་ཡི་རུ་ཤི། ཡི་ར་ཤུ་ལ་ཟོ་ལེ་ཧང་བ། ད་དེ་ནས་ཨིང་ལིཤ་གཏམ་དགོས་ར། རེད། ཨིང་ལིཤ་བྱས། Country France. Country France. སེ་ཊིང་འགྲོ་མང་པོ་འགྲོ། ད་སེ་ཊིང་བྱ་ཡི་འདུག་ལེ། Set up manual ལས། ད་དེ་ཁྱོད་ལ་ཨ་ཙི་ཁྱེར། ད་ལོ་ལྔ་ཁྱེར་ལ་སི་ཡོ། ཡ་ད་ང་འདི་ཚང་མ་ད་ཕོན་ད་དེ་འདྲ་འདི་རྙིང་པ་ཕོན་འདི་ནས་རྙིང་པ་ནས་ཡ་ད་ང་ཨེ་པལ་ཨའི་ཌི་དང་པ་སི་ཝར་ཌི་ད་ཚང་མ་ང་འདི་ན་བླུགས་ཡ་ཡིན། ཨ་ནི། བརྙན་ཐུང་རྗེས་བརྙན་ཐུང་གཉིས་བརྙན་ཐུང་འདི་ཡ་ཡ། ང་གཉིས་གེམ་རྩེ་ནས་ཡོད། ང་ལ་ཁེ་བཟང་རག་སོང་ལབ་ཡིན། ད་ནེག་སི་བརྙན་ཐུང་དེ་རྩེད་མོ་རྩེ་ཡི་ར་ཡ། ཞེ་དྲག་ཚོར་ཞིག་ཉོས་ཆོག་ད་ངས། ཐུགས་རྗེ་གནང་། ཁྱེད་མ་རེད་ལབ་ཡོད། ཨ་ནི་ཚང་མ་ལོ་ཨ་ནི། དེ་ཁྱེད་རང་ཚོ་ཡ་རྗེས་མ་ཊིབ་སི་ཅིག་སྤྲད་འོ་ལ་ཡ། རྗེས་མ་ཕོན་འགྲོ་ད་ཨ་ནི་ཉོ་མཁན་འཕྲོ་ན་ཡ་གེམ་རྩེ་ར་ཡ། གེམ་ཤོར་འགྲོ་ཆ་ཕྱིན་ན་ཡ་ཐོབ་ན་ཡ་ཨ་ནི་ཁྱེད་རང་ཚོ་ཁེ་བཟང་རེད་ཡ། ཨ་ནི་འོ་དེ་གོ་ལ་ནི་ལ། ཕོན་གཅིག་པོ་མ་རེད་ད་ཡ། ད་ཕོན་གཅིག་པོ་མིན་ན་ཉེས་པ་ག་རེ་ཡིན་ནའི་ད་ཁྱེད་རང་གཅིག་ཉོ་ཡ་གི་འདོད་པ་འགྲོ་ཡོད་འགྲོ་ཕྱིན་ན་ཡ་ཨ་ནི་སོ་སོ་རོགས་པ་ཡོང་དེ་གེམ་འགྲོ་རྩེ་ད་ར། ཨ་ནི་ཤོར་མཁན་ལ་ནི་ཉེས་པ་གོ་ཡོད་པ་ར། ད་འོ་ཕྱིན་ན་ནི་ཁྱེད་རང་ཚོ་ཁེ་བཟང་ར་ཡི་རེད་ལ་ཡིན། རེད་ལ་ད་ཡ་ཡ་ཨ་ནི་ད། དེ་ར་རེད་ལ་ཡིན་ཐོབ་ནས་ད། ང་སྔོན་མ་ནས་ཡ་ཉོ་མཁན་ད་བྲུས་དེ་ད་ར་ཡ། ཡིན་ན་ཡང་ཁ་ལོ་རེད། འདི་ཕོན་ཡོད་འགྲོ་ད་ང་ལ་བེད་སྤྱོད་དེ་འདྲ་མེད་ར་ཡ། འོ་ཕྱིན་ཡ་ཨ་ནི་ང་ཕོན་གོང་ཆེན་པོ་རུ་སྤྲད་ཉོ་ཡ་དང་དེ་འདྲ་ཏིས་ཅིག་ཁ་ལོ་ད་ཕང་གི་འདུག་ཡ། ཨ་ནི་འོ་ཕྱིན་ནས་ད་ད་རིང་དེ་ལ་ཉོས་ཡིན། ཨ་ནི་ཐུགས་རྗེ་གནང་ཡང་བསྐྱར། ཁྱེད་མ་རེད། ཡ་ཡ་ཨ་ནི་ཚང་མ་ལོ་ཨ་ནི་བི་ཌིའོ་འདི་ག་རང་མཚམས་བཞག་ཡིན། བཱའི་བཱའི། ལྕགས་པོ་ཆི། ཨོ་ཀེ། ཚང་མ་ལོ་ལྕགས་པོ་ཆི། གཟུགས་པོ་རྒྱགས་པོ་ཆི་ཞུ་ཡ་ཡིན།